གི་ནང་གི་བརྗོད་བྱ་ར་འདི་ཟུང་འཚོ་བ་གི་ནང་ཞིག་སིམ་མི་དང་འདི་མོ་ཏག་ཏག་རེད་ཡ། ད་ཁེ་ཉིན་གི་རིགས་ཆུ་འདི་ནས་འདི་བུད་མེད་ཅིག་དང་དང་སྐོན་དེ་ད་ལྟ་རེད་མོ་དེ། དོན་དག་བ་གི་དེ་མོ་གི་སྟེང་ནས་ད། ཨོ་ད་གལ་ཏེ་ང་དོན་དག་འདི་མོ་ཟིག་ངས་འདི་ཡེད་ཀྱི་མིན་ན་ངི་བསམ་ཐག་མ་ཡོང་ན་ད། ད་ང་བཤད་རྒྱུ་ཟེ། ད་དེ་མོ་ཡེད་གོ་ཁ། ན་ནིང་འུ་ཆོ་འདི་ནས་བུ་མོ་ཟིག་དང་དང་ནོ་རེད་དེ་ཡིན་ད་མོ་ཡིན་ད་ཟེར། ད་དོན་དག་ད་འུ་ཆོ་འདི་གཞུང་ལུགས་ཟིག་རེད་ཟེ། གནའ་གཏམ་ཟིག་རེད་ཟེ། ཁ་ཐག་རིང་རིང་མ་བསྐྱལ། འུ་ཆོས་སྦྱང་གོ་ནོ་དཔེ་འཇོག་རྒྱུ་ན་འུ་ཆོས་སྤྱི་འགྲོས་རིག་པ་དེ་སྦྱང་གོ་ཁ། སྤྱི་འགྲོས་རིག་པ་གི་སློབ་ཁྲིད་ཅིག་ཡོད་ནོ་རེད། ཡོད་ན་དག་ཞིག་ནན་ཏན་ཤེས་སྦྱོང་གོ། འུ་ཆོས་དེ་ཅིག་选修课ན་དེ་མོ་འཇོག་གོ་ཅིག་ཡང་ན་ཅིག副课ར་དེ་མོ་འཇོག་གོ་གི་མོ་ཅིག་གཙོ་བོ་དེ་འཇོག་གོ་མེད་ཁ། ཕྱི་རུ་དེ་སྦྱང་གོ་ད་འུ་ཆོས་ཞིག་སྦྱང་གོ་གི། སྤྱི་འགྲོས་རིག་པ་སྦྱང་གོ། 公共关系སྦྱང་གོ། དག་ཞིག་སྦྱང་གོ་ནི་ཏག་ཏག་རེད། དོན་དམ་པའི་འུ་ཆོས་བརྙན་འཕྲིན་ར་གློག་བརྙན་ར་དེ་ལྟ་གོ་ནོ་ར་འུ་ཆོ་འཚོ་བ་གི་ནང་ན་རྒྱུན་དུ་ཡོད་ནི་ཏག་ཏག་རེད་མོ། འོ་ད་འདི། གང་ཁྱོད་ངན་པའི་རྗེས་འབྲངས་ནས། ལོག་པའི་འཚོ་བ་ལ་རོལ་ན། འུ་ཅག་ལྟ་བ་ཐ་དད་པས། འགྲོགས་པའི་སྐལ་བ་དབེན་པར་འགྱུར་ཟེར་གོ་ནོ་ག། འགྱུར་ཞེས་པ་འདི་མ་འོངས་པ་ཟིག་རེད་མོ། རེད་ལ། ཨོ་ལེ། ཨོ་ད་རང་གི་རང་གི་གྲོགས་པོ་ཟིག་ག་བཤད་གོ་གི་ཡ། གྲོགས་པོ་གྲོགས་པོ་བར་ན་སྐད་ཆ་བཤད་གོ་གི་ཡ། གང་དེ་ཁྱོད་ངན་པའི་རྗེས་སུ་འབྲངས་ཏེ། ཁྱོད་མྱི་ངན་པ་གི་རྗེས་སུ་འབྲངས། ཁྱོད་བྱ་བ་ངན་པ་མ་རབས་ཀྱི་བྱ་བ་ལས་ཁྱོད་ལོག་ལམ་མ་བུད་སོང་ན། ཁྱོད་ལོག་ལམ་གྱི་འཚོ་བ་རོལ་གྱི་ཡིན་ན་ཟེར། ན་ཞེས་པ་འདི་假设རེད་ལ་ཟེར། ཨོ་ལེ། དེ་ཡེད་ཀྱི་ཡིན་ན་ད་འུ་གཉིས་ཀ་ལྟ་བ་བ་གི་སོ་སོ་རེད་ད། དེའི་རྒྱུ་མཚན་གྱིས་འུ་གཉིས་ཀ་ལྷན་ན་བ་གི་འགྲོགས་ཐུབ་ཀྱི་མ་རེད་ད། མ་འོངས་པ་ཟེར་གོ་ཁ། ད་ནི་ད་ཆོས་འགོག་པ། ད་ཆོས་འགོག་པ་ར་ཆོས་ཅན་འགོག་པ་གཉིས་མི་ཤེས་གོ། ཆོས་ཅན་རང་རང་མ་ར་སོང་བ་ཅི་སྟེ། ཆོས་འགོག་པ་ཞེས་པ་གི་ཁྱད་ཆོས་འགོག་པ་རེད། ཁྱད་ཆོས་འགོག་པ་རེད། ཆོས་ཅན་འགོག་པ་ཞེས་པ་གི་ཁྱད་གཞི་འགོག་པ་རེད། ཨོ་ལེ་འདི་མ་ར་སོང་རང་རང་གི་སྟེ། དེ་ནས་ད་ཆི་དེ། ནང་གསེས་དྲུག་པ་རྒྱུ་འགོག་པ་ཞིག་ད། རྒྱུ་མཚན་རྒྱུ་འགོག་པ་འདི་ཆེས་མཐའ་མཇུག་མ་བ་རྒྱུ་འགོག་པ་ཟེར་གྱི་འདུག་འགོག་པའི་རྒྱན་གྱི་ནང་གསེས་དྲུག་པ་རྒྱུ་འགོག་པ་རེད། ནང་གསེས་23པ་རྒྱུ་འགོག་པ་རེད། དེའི་དོན་གྱི་ཆི་འདི་གཉིས་ཀ་ལྟ་ཡ། རྒྱུ་འགོག་པ་རེད་ལ། ཨོ་ལེ་འདི་བྱེད་སྒྲ་སྦྱར་རེ་འཇོག་གི། རྒྱུ་འགོག་པ་ཟེར། དེ་ན་ད་འདི་རྒྱུ་འབྲས་ཀྱི་རྒྱུ་རེད། རྒྱུ་དང་འབྲས་བུ། ཨོ་ལེ། ངས་སློབ་སྦྱོང་འདི་མོ་འབད་པ་ཟིག་བཏང་ད་ར། རྒྱུགས་ལོག་ནོ་མི་ཧྲ་གི་ཟིག་བཏང་ན་འབྲས་བུ་མ་འབྱུང་ནི་རེད་ལ་ཟེར། ཨོ་ཡ། ཨོ་ད་ངས་ཁྱོད་བ་གི་ཁྱོད་ཆི་གི་མ་དགའ་ན་ར། ཁྱོད་ཆི་གི་ཧོ་ལང་ངས་ངི་ལ་ཁ་མ་དགའ་ན་ར། ངས་ཁྱོད་ངན་སྐྱོན་ཟིག་ཅང་ར་བཟོས་མེད་ཙི་འཇོག་རྒྱུ་ན། ངས་ཁྱོད་ང་སྐྲག་རྒྱུ་མེད་ད། དེ་ཟེར་གོ་ག་ཟེར། ཨ་ལེ། ང་སེམས་ནས་བ་གི་དོགས་རྒྱུ་གཅིག་ར་མེད། རྒྱུ་མཚན་ངས་ཁྱོད་བ་གི་ཁྲེལ་མེད་གི་བྱ་བ་མ་ལས་ད། ཁྱོད་ང་ལ་ཁ་ཆི་མོ་བཏང་ན་ར་དེ་ཟེར་གོ་གི་མོ། འདི་ནི་རྒྱུ་འབྲས་གི་རྒྱུ་རེད། འདི་ནི་རྒྱུ་མཚན་རེད། རྒྱུ་མཚན་ལ་བརྟེན་འདི་བཏང་བྱ་གོ། དེ་དོན་གི་ཅི་འདི་གཉིས་ཀ་ཤེས་གི་ཤོག་གོ། 有区别ད། དེ་གི་ཡིན་གོ། འདི་རྒྱུ་མཚན་རེད། རྒྱུ་མཚན་གྱིས་འགོག་པ་དེ་ཟེར་བཏང་ནི་རེད། རྒྱུས་འགོག་པ་ཞེས་པ། དངོས་སུ་མཐོང་བའི་འབྲས་བུའི་རྒྱུ་རྐྱེན་འགའ་ཞིག་ཁས་བླངས་ནས། རྒྱུའི་གཙོ་བོ་གང་ཡིན་པ་དེ་བདག་རང་ཉིད་ལ་མེད་པ་རྒྱུ་མཚན་དུ་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། ཨོ་ད་འབྲས་བུ་དེ་མོ་བྱུང་ན་ར་ད་རྒྱུ་ངས་དེ་མོ་མ་བཏུབ། ད་དཔེ་འཇོག་རྒྱུ་ན། ཨོ་ད་ང་བ་གི་ཟེར་གོ་དོན་དག་ཆི་མོ་བྱུང་ན་ར་ད། ད་ངས་དེ་མོ་གི་ངན་སེམས་བཅངས་ངས་ར་ངས་གནོད་ཚིག་མ་ཡིས་ད། དེ་ཟེར་ཀ། ཨོ་ལེ་དེ་སྐྲག་མི་དགོས་ནོ་གི། སྐྲག་དགོས་པའི་རྒྱུ་དེ་རང་གི་མ་བཟོས་ནོ་དོན་དེ་བྱ་གོ་གི་མོ། ཁྱེད་ཀྱི་མིག་ནི་དམར་གྱུར་ཀྱང་། དམར་གྱུར་ཅིང་། མཆུ་ཡི་ཡལ་འདབ་གཡོ་བ་དང་། སྨིན་མ་འཁྱོག་སྟེ་དེ་ལྟ་ནའང་། ཉེས་པ་མེད་པས་བདག་མི་འཇིགས། རྒྱུ་མཚན་གྱིས་ཟེར་གོ་ཁ། མེད་པས་ཞེས་པ་བྱེད་སྒྲ་གི་རྒྱུ་མཚན་བསྟན་ནི་རེད་ལ་ཟེར། ཨོ་ད་ཁྱོད་མྱིག་རྩ་དམར་རེ་ལོག་གི་བ་གི། འདི། ཁ་ཤ་འདར་རེ། བ་གི་སྨིན་མ་བསྡུས་དུས་ཆི་མོ་ཟིག་ཁྱོད་བ་གི་ཧོ་ལངས་བཏང་ན་ར། ང་སྐྲག་རྒྱུ་མེད། ངས་ཉེས་པ་ཟིག་བཟོས་མེད་དེ་ཁོ་ང་ཆི་ཟིག་སྐྲག་རྒྱུ་དེ་སོང་རེད། དེ་ཟ་གོ་གི། གོ་རྒྱུ་ཟིག་ཡོད་གི། ཨོ་ལེ། ཁྱེད་ཀྱི་མིག་ནི་དམར་གྱུར་ཅིང་ཟེར། ཨོ་ད། འུ་ཚོ་ཉིན་འདི་ཞེ་སྡང་ལངས་འདུག་བཏང་ན་མྱིག་རྩ་དམར་རེ་འགྱོ་ག། ཨོ་ལེ་མྱིག་རྩ་དམར་རེ་ཁ་ཤ་འདར་རེ་དེ་གོ་གི་མོ། ད་སྨིན་མ་བསྡུས་པ་གི་དེ་ཕྱིར་གོ་ནི་རེད། ཞེ་སྡང་གི་ངོ་དེ་ཡོང་ག་ཟེར། ཨོ་ཁྱོད་ཆི་མོ་ཁོང་ཁྲོ་ཟིག་ལངས་ན་ར་ངས་ཁྱོད་མི་དགའ་ནི་དོན་དག་ཟིག་མ་བཟོས། ང་སྐྲག་དགོས་དོན་ཅང་ར་མེད་ཟེར་བཏང་ནི་རེད། ཁོས་རྒྱུ་དེ་མོ་མ་བཏུབ་ཟེར་བཏང་། རྒྱུ་དེ་མོ་མ་ལས་ཟེར་བཏང་ནི་རེད་མོ། ཨོ་སྐྱེས་པ་ཞིག་གིས་རང་གི་མཛའ་མོ་ལ་ཀྱེ་གཏུམ་མོ་ཞེས་བོས་ནས། ཁྱོད་ཁོང་ཁྲོ་ཆེན་པོའི་རྣམ་འགྱུར། མིག་དམར་བ་དང་མཆུ་འདར་ཞིང་གཡོ་བ་དང་སྨིན་མ་འཁྱོག་པར་ལྟ་བ་ལ་སོགས་པའི་རྣམ་པ་གསལ་བ་དེ། འོ་དེ་འདྲ་ན་ཡང་བུད་མེད་གཞན་དང་མཉམ་དུ་འགྲོགས་པ་ལ་སོགས་པའི་སྤྱོད་ངན་གྱི་ཉེས་པ་གང་ཡང་བདག་གིས་བྱས་པ་མེད་པས། བདག་གཏན་ནས་མི་འཇིགས་ཞེས་པ་ལྟ་བུ་ཟེར་གོ་ནོ་ཀ། ཁྱོད་ཆི་གི་སྤོ་ལངས་ན་ར་ངས་ཁྱོད་མི་དགའ་ནི་བྱ་བ་ཟིག་ལས་མེད་དེ། ཁྱོད་བ་གི་ཁྲེལ་མེད་གི་བྱ་བ་ཟིག་ངས་ལས་མེད་དེ། འོ་ད་སྐྱེས་པ་རང་གི་སྐྱོན་སེལ་བྱེད་པ་ལ། མཁས་པ་ཞིག་གིས་རང་གི་བུད་མེད་ཁྲོས་པའི་རྣམ་འགྱུར་འགའ་ཞིག་སྟོན་པ་ལ། རང་ཉིད་བུད་མེད་གཞན་དང་འགྲོགས་པའི་ཉེས་པ་ཞིག་ཡོད་ན། བདག་འཇིགས་ཤིང་སྐྲག་མོད་ཀྱང་། དེ་འདྲའི་ཉེས་པ་བདག་ལ་མེད་དོ་ཞེས་འཇིགས་སྐྲག་འབྱུང་བའི་རྒྱུའི་གཙོ་བོ་ཉེས་པ་དེ་དགག་བྱར་བྱས་ནས་འགོག་པ་ཟེར་གོ་ནོ་ཀ། ད་འུ་ཟོ་ཟེར་གི་མོ། རྒྱུ་ཡོད་ན་ད་འབྲས་བུ་བྱུང་ག་ཟེར། འོ་དེ་ན་ད་དེ་རེད། ཁྱོད་འདི་མོ་གི་ཞེ་སྡང་ལངས་ངས་འབྲས་བུ་བྱུང་དེ་དེ་རྒྱུ་སྤོ་ལངས་གཅིག་གི་རྒྱུ་ཟིག་ངས་མ་ལས་དེ་ཟེར། གོང་ཐང་བསྟན་པའི་སྒྲོན་མེ་ཚང་གི། འབྲུག་སྒྲ་གྲགས་པས་རི་བོ་རལ་བྱེད་ཅིང་། བདེ་མཐོང་གློག་དམར་དང་འགྲོགས་སེར་བ་ཡིས། བྱིང་བའི་སྙིང་རྩ་འོག་མར་འབྲོས་བྱེད་ཀྱང་། བདག་བཟུང་བྱིང་ས་མེད་པས་བདག་མི་འཇིགས་ཟེར་གོ་ནོ་ཀ། ཨ་ལེ། ད་འབྲུག་གྲགས་གི། ཐོག་རྒྱབ་བི་རི་བོ་ཟོ་བ་གི་གཤག་ལ་ཡི། དེ་འཕྲོ་བདེ་མཐོང་གློག་དམར་རེད་ལ་ཟེར། གློག་རེད་ལ་ཟེར། ཨོ་ལེ། གློག་བ་གི་དམར་བོ་འཁྱུག་གི་སེར་བ་བྱུང་བའི་དེ་གི་བ་གི་ད་བྱིང་བ་རྣམས་གི་སྙིང་སྟོབས་ལ་ཡི་རུང་བ་ར། ད་ང་རང་གི་སྒེར་བཟུང་གི་བྱིང་ས་མེད་ནོ་དོན་གི། ད་སྐྲག་དགོས་དོན་མེད། སེམས་ཁྲལ་དགོས་དོན་མེད་ཅང་གོ་རེད། དེ་མི་གོ་རྒྱུ་མེད་ཁ་གོ་ག་ཟེར། ཨ་ཡ། ད་རྒྱུ་འགོག་པ་དེ་འཕྲོ་ད་འབྲས་བུ་འགོག་པ་རེད། ཅི་འདི་རྒྱུ་འགོག་པ་ཞིག་དེ་གོ་ནང་གསེས་དྲུག་པ་རྒྱུ་འགོག་པ་འདི། གཟུ་བོར་རྨོངས་ནས་ཕྱོགས་ལྷུང་གི། འཕྱ་སྨོད་གཏམ་གྱི་སྒྲ་བསྒྲགས་ཀྱང་། ཚེ་སྔོན་བཟོད་པ་མ་བསྒོམས་པའི། གནོང་འགྱོད་ལུས་ཕྲ་བདག་ལ་མེད། འདི་ར་རྡོ་རྗེ་རྒྱལ་པོ་ཚང་གི་རེད། ད་བློ་གཟུ་བོ་མིན་ན་ཕྱོགས་ལྷུང་གི་བ་གི་འཕྱ་སྨོད་ཡིས་ད་བ་གི་ངན་གཏམ་ཆི་ར་བསྒྲགས་དེ་གི་རུང་བ་ར། ཚེ་སྔོན་མ་སྐྱེ་བ་སྔོན་མ་བཟོད་པ་མ་བསྒོམས་པ་དང་ཉེས་པ་བསགས་བཏང་ནོ་གི་དེ་མོ་མེད་ནོ་དོན་གི་ང་རྒྱ་མ་ལག་问心无愧། ད་འདི་གནོང་འགྱོད་མེད་ཟེར་གོ་ཁ་ཟེར། ཨ་ཡ། དེ་ནི་ད་འབྲས་བུ་འགོག་པ་རེད། འབྲས་བུ་གང་ཞིག་འབྱུང་བར་ངེས་པའི་རྒྱུ་ཡོངས་སུ་ཚང་ཡང་ཟེར། ད་ཞིག་ངས་བཤད་གོ་ནོ། ངས་སློབ་སྦྱོང་ང་འབད་པ་ཆི་མོ་ཟིག་བཏང་ར་ངས་ད་སང་རྒྱུགས་མ་འཕྲོད་ད། རྒྱུ། འབྲས་བུ་འབྱུང་རྒྱུ་གི་རྒྱུ་ད་ཁྱེད་འབད་པ་ཆེན་པོ་ཡིས་བཏང་ནི་རེད། རེད་དྲ་ར་འབད་པ་ཆེན་པོ་ཡིས་ནི་འབྲས་བུ་ལེགས་པོ་འབྱུང་བ་དེ་འབྱུང་གི་ཆོས་ཉིད་རེད་ལ། ཁྱོད་ཆི་ཆི་མོ་ག་ཅིག་བས་དང་། ད་ཞིག་གི་ཉིད་ཀྱི་མགོ་ཁ། རེད་དྲ་ར། འབྲས་བུ་འབྱུང་རྒྱུ་གི་རྒྱུ་ཆི་མོ་བཏབ་རུང་བ་ར་ད་འབྲས་བུ་མ་འབྱུང་ནི་རེད། ད་དུང་འབྲས་བུ་དེ་འགྲུབ་མེད་པའི་ངོ་མཚར་གྱི་ཁྱད་ཆོས་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། ད་ཁྱོད་ད་རུང་ཟོ་འདི་ཕྱིར་དགོངས་ཅི། དཔེ་ཆ་ལྟ་རྒྱུ་ར་དེ་འཕྲོ་ནས་རང་གི་དགའ་ཕྱོགས་ར་དེ་མིན་བཏང་ནས་ན་ཧ་ར་བ་གི་ཅིག་文学作品གི་ནང་བ་གི་འཛུལ་ཐུབ་གི་མེད་གི་པ་ཡིན་ན། ཨ་ར། ཅིག་ཁ་ར་ཁ་ཚུགས་ན་ད་བ་གི་པ། ཨ་ལེ་ད་ཙོ་དཔེ་འཇོག་རྒྱུ་ན་ཁྱོད་འདི་དེ་དགོང་མོ་དེ་ག་ན་སོང་གླུ་ལེན་གོ་ལ། འུ་ཆོ་བོད་གི་ཤ་ཡི་ཆེ་གླུ་ལེན་གི་སྤྲོ་སེ་དེ་གོ་ལ། ད་ལྟ་བ་ཟིག་ན་ད་དེ་སོང་ན་དེ་སོང་ན་ཆི་མོ་རེད། སྐྱིད་པོ་རེད། སྐྱིད་པོ་མེད་གི། གཞུང་གི་སྐྱིད་པོ་མེད་གི། ད། ངས་ལྟ་རྒྱུ་ན་འུ་ཆོ་ཞིག་སྐྱིད་གི། ངས་ལྟ་རྒྱུ་ན་ང་ཞིག་སྐྱིད་པོ་རེད། རྒྱུ་མཚན་ཐོག་མར་བ་གི་འུ་ཆོ་ཚང་མ་བ་གི་བདེ་ཐང་གི་ལུས་པོ་ཟིག་ཁ། ངོ་མ་ཟིན་ནས་ད། མ་རྩ་རེད་མོ་ལེ། མ་རྩ་ཡོད་དང་ན་ད་རྒྱུ་ཡོད་དང་ན་ད་འབྲས་འབྱུང་ནི་རེད་ཟེར་གོ་ཁ། ད་མི་སྐྱིད་རྒྱུ་ད་ཆི་ཟིག་ནས་ན་ད། འུ་ཆོ་ཨ་ཐར་ཨ་ཐར་ཀ་མ་ཡི་གོ། ཨ་ཐར་ཨ་ཐར་ད་གི་དོན་ནི་སྤྱི་ཚོགས་གི་སྣང་ཚུལ་བྲལ་ཟིག་དེ་རྫ་ཆེན་པོ་ཆེན་པོ་མ་བཏོན་ན་ར་ཆོག་རེ་ཡོད་ནི་རེད་གོ། ད་འུ་ཆོ་ནམ་ཟིག་འགྲོ་ཕྱིར་གོ་ནི་ཅིག་རྒྱ་མ་ལག་消极། དཔེ་ཡོད་ན་ནས་རུང་消极ད་ཐད་དུ་འུ་ཆོ་དེ་རེད་ཡ། འཛམ་བུ་གླིང་ནས་ད་བར་བ་གི་ཞིབ་འཇུག་ཡེ་ར། ད་ད་བར་གི་འཛམ་གླིང་གི་མྱིའི་སེམས་ཁམས་བཙོག་པོ་གི་ལོག་གོ་ཁ་ཟེར། འདི་ད་འུ་ཆོ་བོད་གི་ནང་པ་སངས་རྒྱས་ཆོས་ལུགས་གི་ད་སྐྱོབ་ཐུབ་གི་ཟེར་གོ་ནོ། དེ་མིན་ན་ད་སྐྱོབ་ཐུབ་ནི་དངོས་པོ་བ་གི་མེད་གི་ཟེར་གོ་ནོ། འུ་ཆོ་ད་བ་གི་འུ་ཆོ་ལག་ཆ་དེ་ཡོད་ནི་ནོར་རང་ལ་ཡོད་ནི་རེད་ཤི། ནོར་དེ་སླར་ལེན་ཐུབ་ག་མི་ཐུབ་གི་འུ་ཆོ། རེད་ལ། ད་ཁྱེད་རྣམ་པ་འུ་ཆོ་ཚོ་དཔེར་ན་འུ་ཆོ་ཅིག་ག་དོན་དག་ཟིག་ཐུག་སོང་ན། ཅིག་ཐོག་མར་ད་ཡོངས་རྫོགས་ཅིག་ཁ་ནང་ནས་ཅིག་སྐྱབས་འགྲོ་ཟིག་ཡིན་ན་སྒྲོལ་མ་ཟིག་ཡིན་ན་ཅིག་ཤོར་འགྱོ་གི། རེད་ལ་ཟེར། དཀོན་མཆོག་གསུམ་པོ་ཟིག་ད། ད་བ་གི་དེ་གི་ཁ་ནང་ནས་དེ་གི་ཤོར་འགྱོ་གི་མོ། ད་ཆི་ཟིག་ག་ཤོར་ནི། དཔེར་ན་འུ་ཆོ་བ་གི་སྐྱག་སྙིང་ཐོན་བཏང་ན་ཨ་མ་ཤོར་འགྱོ་གི་མོ། དེ་ཨ་ཕ་ཤོར་ན་ཡོད་གི། ཡོད་གི། ད་རྫུན་བཤད་གོ་གི་ཡ། ངོ་མ་ཟིན་ནི། དཀོན་མཆོག་གསུམ་པོ་ཟིག་ད་ཤོར་འགྱོ་ག་ཟེར། ཨོ་དེ། རྒྱལ་བ་ཆེ་ཤོར་འགྱོ་གི་མོ། དཀོན་མཆོག་གསུམ་པོ་ཤོར་འགྱོ་གི་མོ་ཡིན་ན། ད་ལྟ་ཕྱིར་འུ་ཆོ་བརྟེན་ས་ཟིག་སྲོག་ཤིང་ཟིག་ཡོད་གོ་ནི་རྟགས་རེད་མོ། སྲོག་ཤིང་ཟིག་ཡོད་གོ་ནི་རྟགས་རེད། དེ་དོན་གི་འུ་ཆོ་ངས་ལྟ་རྒྱུ་ན། དེ་མོ་ཟིག་ར་བ་ལས་ཚབས་ཆེན་མ་རེད་པ་འདྲ། ལྷག་པར་དུ་ཁྱེད་ཆོ་མཚོན་ན་ད་ཞིག་ཙིག་གེ་ཅི་ཤང་ཧྲང་ལུས་དགོས་དེ་ན་ད་ཞིག་ཧྲ་ནི་རེད། ཨོ་ཡ་འདི་ནས་ད་བྲིས་ཡ་ད། རྒྱུ་ཐམས་ཅད་ཀོ་ཚང་སོང་ནི་དྲ་འབྲས་བུ་མ་འབྱུང་ནི་རེད་མོ། ཨ་ལེ་ད་ད་བཤད་གོ་གི་འདི། མཛའ་བོ་དག་ནི་རིང་ན་གནས་ཟེར། ཆུ་འཛིན་འགྲོ་དོན་འདི་ནི་འོང་ཟེར། ནུ་ཙི་ལ་ཡང་རྒྱུས་པ་མཐོང་། བདག་ཤི་མིན་པ་འདི་ཅི་ཞིག་ཟེར་གོ་ནོ། ད་འདི་རྒྱུ་རྐྱེན་ཚང་མ་ཚང་སོང་ནི་རེད། མཛའ་བོ་ཁ་བྲལ་ལས་ཡུན་རིང་འགོར་སོང་ནོ། ད་ཕྱི་ཐག་རིང་བ་དེ་ཆ་གོ་ཁ། མཛའ་བོ་དང་བྲལ་ལས་ཁ་ཐག་རིང་བ། དེ་འཕྲོ་ནས་ད་ཆུ་འཛིན། ད་འདི་ཆུ་འཛིན་དག་ཆུའི་སློབ་དཔོན་ནག་མོ་ཁོ་གི་སྤྲིན་གྱི་ཕོ་ཉ། ཡིན་ན་ར་ད་ཆུ་འཛིན་དེ་འགྲོ་འོང་བ་དེ་ད་དང་ད་ཁིར་གི་དགའ་སྐྱོ་ཆགས་སྡང་དེ་བྱེད་གི་དག་བ། ཨོ་ཡ་དེ་ནང་ན་ཞིག་གི་གནས་ལུགས་ཟིག་གོ་ནི་རེད། ནུ་ཙི་ལ་ཟེར་གོ་ནོ། ད་འདི་གང་གི། ཨོ་རེད། ཨོ་ལེ་ནུ་ཙི་ལ་ཤིང་ལྕང་མ་རེད་ལ་རྒྱ་ལྕང་རེད་ལ་ཟེར། ཨོ་ལེ། རྒྱ་ལྕང་དེ་གི་ནུས་པ་གི་རྒྱུའི་དེ་གི་ག་ཡི་དང་ད་ཟེར་གོ་ནི་རེད། ད་དེ་རྒྱུ་མང་ང་ཟིག་ཚོགས་ད་ནི་ང་ད་རུང་བ་ར་དྲན་གདུང་གི་དབང་གིས་མ་ཤི་ནོ་འདི་ཆི་ཟིག་ཡིན་ནི་ན་ཟེར་གོ་ནི་རེད། རྒྱུ་ཚང་ད་ནི་རེད། མཛའ་བོ་དང་བྲལ་ནོ་ཆུ་འཛིན་གི་འགྲོ་འོང་དེ་ད་ཆི་ཟིག་རེད་ཟེར་ན་ད་བཟོ་ཡིན་ན་ཅིག་དགའ་སྐྱོ་ཆགས་སྡང་དུ་འཕེལ་རྒྱུ་ར་དེ་རེད་མོ། ཟིན་འཕྲོ་ད་ཤིང་དེ་ཟེར་ན་ར་ཡང་ཕྱིར་གོ་ཡང་སྐམ་ཡང་རྒྱས་ཡང་སྐམ་ཡང་རྒྱས་དེ་གོ་ག་ཨ་ལེ་花开花落་ད་དེ་ས་གོ་དྲི་མང་ང་མང་ང་ཟིག་དུས་ཚོད་མང་ང་མང་ང་ཟིག་འདའ་སོང་ནོ་དེ་བྱ་གོ་ག་རྒྱུ་དེ་མོ་མང་ང་ཟིག་ཚང་སོང་ཟིག་ང་ད་རུང་ཤི་མེད་ནོ་འདི་ཆི་ཟིག་ཡིན་ནི་རེད་དེ་ཟིན་རེད། ཕྱིའི་རྒྱུ་ཐམས་ཅད་ཚང་རུང་བ་ར། འཆི་བའི་རྒྱུ་ཚང་མ། ད། འཆི་རྐྱེན་ཚང་མ་ཚང་རུང་བ་ར་ཡང་ན་ཕྱི་གི་རྒྱུ་ཚང་མ་ཚང་རུང་བ་ར་འབྲས་བུ་མ་འབྱུང་ནི་རེད། ཨོ་ཡ་ད་ནི་གུང་ཐང་བསྟན་པའི་སྒྲོན་མེའི་གསུང་གི་འཁོར་བརྗོད་ལ་ཆི་སྟེ། ཆུ་སྙིགས་དུས་དང་ཡུལ་གྱི་མཐའ་ལ་བརྟེན། སྣ་ཚོགས་རྐྱེན་གྱི་རོ་ལ་མཐའ་ཡས་ཀྱང་། ཐོས་བསམ་སྒོམ་པའི་དགའ་སྟོན་ཉམས་མེད་པ། བཀྲ་ཤིས་དབྱངས་སུ་འཁྱིལ་བའི་ཆོས་གྲྭ་ཆེ་ཟེར་གོ་ནོ་འདི། ཆུ་སྙིགས་དུས་ཟེར་གོ་ཁ། དུས་ཀྱི་མཐའ་མ་ཟེར་གོ་གི་ཡ། ཆུ་སྙིགས་དུས་སྙིགས་མའི་དུས་ཟེར་གོ་གི་མོ། ཨོ་ལེ། འཇིག་པའི་བསྐལ་བ་དེ་ལ་ད་ཆེར་འཇིག་ཟེར། དེ་ཟེར་གོ་ཁ། ཆེར་འཇིག་གི་དུས་ཟེར། དུས་གི་མཐའ་མ། ཚེ་དང་བསོད་ནམས་ཐམས་ཅད་གོ་ཚེ་དང་བསོད་ནམས་གི་དྭངས་མ་ཐམས་ཅད་གོ་ཟད་ལས་ར་སྙིགས་མའི་གི་དུས་ཐོན་འདི་ད་སྙིགས་མའི་དུས་ཟེར་གོ་ཁ། ཚེ་དང་བསོད་ནམས་གི་དྭངས་མ་ཡོངས་རྫོགས་ཟད་ལས་ཚར་རེ་ར། སྙིགས་མ་མ་གཏོགས་མེད་ནོ་ད། སྙིགས་མར་གྱུར་རེ་ད་ནོ་དུས་དེ་ལ་ད། སྙིགས་དུས་ཟེར། དེ་ཟེར་གོ་གི། ཡུལ་གྱི་མཐའ་ལ་བརྟེན་ཟེར། ཡུལ་གྱི་མཐའ་ཟེར་གོ་ནོ་ཆོས་ལུགས་སོགས་མ་དར་བའི་གནས། ཡུལ་མཐའ་འཁོབ་དེ་ཟེར་གོ་གི། ད་དཔེ་འཇོག་རྒྱུ་ན་དེང་སང་མ་ལོག་ན་ཅིག་ཨ་ཧྥུ་ཧན་ཅན་གོ་དུ་མོ་ཁ། དེ་འཕྲོ་ནས་ཅིག་ད་གི་ཆི་རེད། 非洲 ཅན་གོ་ཡིན་ན། ད་ཟ་མ་མེད་གི་ཆུ་མེད་གི། ད་ཞིག་ཚབས་ཆེན་རེད་མོ། ད་ཡུལ་མཐའ་འཁོབ་དུ་མོ་རེད་མོ། ཞ་ཡི་བཟོ་བ་གི་དེ་གི་ལྟོགས་སྐོམ་གི་ཞ་ཡི་ལོ་བཅུ་ཁ་ཅན་གོ་དེ་གི་ཤི་སོང་ན། ད་ཤི་མེད་ན་ར་ལ་ཁ་བྱ་ར་དུ་མོ་དུ་བ་ཡི་དེ་གི་སྙིགས་ར་དུ་བྲིས་དེ་གི་འཇོག་གི་ནོ། དེ་འཕྲོ་ནས་ཆུ་མེད་ལ། ཆུ་བཙལ་ལས་ར་ད་འཐབ་འཁྲུག་ལངས་ཡིན། ད་ཉིན་རེ་ར་མྱི་གཅིག་གི་ཆུ་ཆི་མོ་ཟིག་ལེན་གྱིན་ན། ཞིག་ཚབས་ཆེན་རེད། ད། ངོ་མ་ད་གི་ན་ནིང་ས་འགུལ་གྱི་དང་ཧའེ་ཏི་གང་ཟིག་ནས་ན་ཟེར། ཨོ་ལེ། དེ་ལྟ་བུ་ཟིག་ན་དེའི་ས་ཆ་ནས་དེ་རེད་ཡ། ཟ་མ་མེད་ལ་དེང་སང་ནང་ཀ་ད་རུང་དེ་རེད་གོ། རྒྱལ་ཁབ་ར་ཆུང་ཆུང་ཡིན་ནི་རེད། ད་རྒྱལ་ཁབ་ཆུང་ཆུང་ས་ཆ་མེད་པོ་དུ་མོ་ནོ། ད་ཟ་མ་ཟ་རྒྱུ་མེད་ལ་ས་གི་བག་ལེབ་ལས་ཟ་གོ་གི། དེ་ན་ཁུར་ཆུ་དེ་ན་ས་གོ་གི། ད་དེ་ར་ཅིག་བུད་མེད་ལས་ཀ་ཅན་བཟོ་ཡིན་གྱི་ན་ཅིག་ཞིག་བུད་མེད་ངར་བ་གི་ལག་ཏུ་ཡོང་དགོས་ས་རེད། དེ་ད་སོང་ངེ་ར། ས་ཆ་དེ་ན་ཅིག་ས་མར་ཟིག་ན་ས་ཤག་ཡོད་ཁ་ཟིག་ར། ཙི་གེ་ཟིག་སྣུམ་ཟིག་ཡོད་ནི་ཟེར་དགོས་ན་ཅིག་ས་ཤག་ཟིག་ག་དེ་མོ་ཟིག་གོ། ཡན་སི་ཧྲོ་བའི་ཧོང་ཡི་དན་འདི། དེ་མོ་ས་ཟིག་འདྲ་ཀྱི་ཡོད་ཟིག་གོ་ཁི། དེ་དྲ་བཏང་ངེ་དེ་འཕྲོ་ད་ཡོང་ངེ་ད་གྲུ་ཡིག་ཡོད་ཁ། ཨོ་ལེ་ཤིང་ར་དེ་མོ་ལ་ཁ་ན་སྣུམ་ཡོད་ཁ། ཅིག་དེ་མོ་ཟིག་ནང་ང་བཞག་གི་དེ་བརྫིས་བཏང་ངེ། དེ་འཕྲོ་ད་དེ་བག་ལེབ་ཆུང་ཆུང་འདི་མོ་ཅིག་བཏང་ངེ། ད་བུད་མེད་ལས་ཀ་ཅན་ཞིག་གི་དེ་མོ་ཡིན་ན་ད་རུང་དེ་ལ་ཁ་ཙི་གེ་ཟིག་ཅིག་རི་མོ་འདྲ་འདྲ་ཧ་ཡོད་ཁ། དེ་དང་དེ་འཕྲོ་ད་དེ་ཁོ་ཀན་ཧུང་ཀན་ཉི་མ་ར་དེ་མོ་གི་ད་དེ། དེ་དང་དེ་ན་དེ་ཟ་གོ་གི། དེ་ཟེར་ན་ད་དེ་མོ་བག་ལེབ་གཉིས་བཟོ་ཟེར་དང་ད་བྱུང་མ་ར་མི་འཇུག་ས་རེད་མོ་ད་ད། ལྷག་པར་དུ་ས་ཆ་ན་ཆུ་ར་དེ་མེད་ཁ་ཟེར། ད་ས་དེ་མ་ར་ཟེར་ན་ད་ཕྱི་ར་ཅིག་གི་ད་བ་གི་ཁར་ཆེ་སྐམ་མི་དེ་གི་ཟིག་མོ། ཡང་མིན་ན་ད་བ་གི་བྱ་ཡི་ཁོག་པ་བྱ་ཡི་ད་དེ་གི་ཟིག་དེ་དང་ན་ད་བཀོད་པ་མེད་གི་ད་ཟ་གོ་ཟིག་གི་ཡེ། དེ་ཚོ་བ་གི་དངོས་སུ་གི་བ་གི་དེང་སང་གི་དོན་དག་རེད་དེ། དེ་དང་ན་ད་མྱི་ལ་ལ་དེ་ཟེར་ན་གང་གི་འབྲུ་མི་ཁྱེར་སོང་ཤི་འགྱོ་གི་ཟེར་གོ་གི་ད་བྱ་ཡི་ཡོད་ཁ། ད་ཉི་མ་བཅུ་ཁ་གི་ནང་ནས་ཤི་གི་མི་བ་གི་ཟེར་གོ་གི་ཚེ་ཤོར་འགྱོ་གི་ཟེར་གི། ད་ཞ་ཡི་ཟོ་ར་དེ་མོ་ད་ཞ་ཡི་ཙི་ཙ་ར་དེ་མོ་ཏོ་ཏོ་རེད་ན་ད་ཏོ་ཨ་ཆི་གོ་ནི་ཏོ་ཆི་ཁྱིམ་ཤག་ཁྱིམ་ཤག་འཕེན་ས་བོར་དེ་རེད་ན་ཞ་ཡི་དེ་མོ་ཤི་མ་སོང་དེ་གི་ཤི་ཤི་ཐག་ཆོད་མེད་ནི་ཅང་གོ་ཧང་ངེ་བཞག་ནོ། དེ་ན་ད་བྱ་ད་བྱ་ལྟོག་ཟེར་གྱི་ད་དེ་མོ་དུད་འགྲོ་ད་དེ་མོ་དུ་ཡོང་ངེ་ར་དེ་ལ་ཁ་ནས་སྲིད་དེ་གོ་ཁྱེད་ད་དེ་ངོ་མ་རེད་གོ། དོན་དག་ངོ་མ་རེད། ད་དེ་དང་ད་ངས་ད་ཤི་ད་ཟེར་གོ་ན་ང་ད་ཞིག་སྐྱིད་པོ་སྣང་བ་སྐྱིད་པོ་རེད་ཟེར་གོ་ནོ། ད་མི་སྐྱིད་ས་མང་ང་ཟིག་ཡོད་ནི་རེད། ད་འུ་ཆོ་ཆེ་ཕྱོགས་ཟིག་ནས་མི་བཤད་རྒྱུ་རེད་ལ་ཟེར། ད་འུ་ཆོ་ཨ་ནི་ཟིག་ར་ཡིན་ནི་མ་རེད། ད་འུ་ཆོ་རང་རང་གི་རང་རང་གི་ཐད་འདི་ནས་ཙི་གེ་ཟིག་བསམ་པ་ཡར་སེམས་ལྷག་བསམ་དེ་འཕྲོ་ནས་ཙི་གེ་ཟིག་སེམས་ཤུགས་འདྲ་འདྲ་ཡོད་གི་ཞིག་ཡིན། དེ་ཡེ་རྒྱུ་གལ་ཆེན་རེད། ད་འུ་ཆོ་གནས་བབ་དེ་མོ་ཟིག་འུ་ཆོ་བ་གི་ད་རུང་རག་གོ་ནི་མ་རེད། དེ་ང་རྒྱལ་ལྡོག་གོ་དེ་ངའི་ཁ་ཨ་ཕ་གི་ན་ནིང་ཟེར་ན་ངའི་ཁ་ཨ་ཕ་འདི་ཡོང་དོན་ད་ད་ལོ་མཐོ་ནི་རེད། ད་ལོ་80་རེད། ད་ངས་དྲིས་ནི་ཡ་དྲིས་ན་ད་དེ་ཟིག་གི་ཡ། དེ་རིང་ས་སོང་ད་ང་ཆུ་ས་ཆ་ད་ཆུ་ས་ཆ་ཧར་སིར་གོ་ཚང་མ་འདྲ་གི་ད། ང་རྒྱལ། ད་མྱི་ཤི་སོང་ན་ད་འུ་ཟོ་བ་གི་ཟོག་ར་དེ་མོ་ཤི་སོང་ནོ་དེ་དེ་གི་ད་སྤོང་ངེ་བཞག་གི་ཟིག་གི། དེ་གི་ཐང་ཚིག་ཟིག་ད་ཨ་ཕ་ངའི་ཁ་ཨ་ཕ་ཞིག་དྲང་མོ་དེ་མོ་ཟིག་ཡིན་ཡ་ད། སྐད་ཆ་མང་ང་མོ་བཤད་ནི་ད་དྲང་མོ་དྲང་རྐྱང་དེ་མོ་ཟིག་མོ། ད་འདི་སྐྱེས་པ་ཟིག་གང་གི་ཟ་མ་ཟ་རྒྱུ་མེད་ལ། ད་དེ་རིགས་གི་བ་གི་སྲིད་ཇུས་དེ་ཡ་མཚན་འདྲ་མཛོད་ཁང་ནང་ན་འབྲུ་རིགས་ཡོད་ནི་འདྲ་ཟ་གི་མ་བཞག་ག་མྱི་མང་ང་དེ་ཤི་གི་ཞིག་བཏང་ཟིག་རེད། དེ་ནི་ད་ཐང་ཚིག་ཟིག་ད་རྒད་པོ་ཟིག་ཡང་དེ་སྡེ་བ་ནང་ནས་རྒད་པོ་ཟིག་སྐྱེས་པ་ཟིག་ཤི་ད་ཟིག་གི། ད་དེ་ད་བ་གི་ཟ་མ་ཟ་རྒྱུ་མེད་ལ་ཐང་ང་སོང་ངས་རྩྭ་ར་དེ་མོ་དེ་ཟོས། རམ་བུ་ཟེར་གྱི་ཟོ་ཀ་རམ་བུ་ཐིས་ཟོས་ནི་ཟེར་ག་ཟེར། ཨོ་ད་རི་ཚེ་ར་རམ་བུ་ར་དེ་མོ་ཐིས་དེ་གི་ད་དེ་མོ་དེ་ཟོས་ཁྱེར་སོང་ངི་ར། གཞན་ད་བ་གི་བྱ་ཡི་དེ་གི་ད་ཤི་སོང་ཟེར་གི། ད་བཙག་ཆུ་ཙིག་གོ་ནོ་ནོ་ཆ་རྐྱེན་ན་ར་མི་ཧྲ་གི་མོ། བཙག་ཆུ་ཙིག་གོ་ནོ་ནོ་བཙག་ཆུ་དེའི་ནང་ནས་ད་བ་གི་བཙག་ཆུ་ད་ལེན་རྒྱུ་མེད་གི་ཟིག་ད་ནང་བ་གི་བྱ་ཡི་ད་འབྲི་མི་རྒྱུ་ཤི་འདྲ་དེ་ད་ཡི། དེ་ད་ཉི་མ་ཆ་ཟིག་འགོར་ད་ཤི་ད་ཟིག་གི་ཤི་སོང་ད། ད་ད་གི་ད་ང་ཆོ་ད་ཨོ་ལེ་སྡེ་བ་དེའི་ནང་ན་ད་དེ་གོ་ནི་རེད། ཤིང་རྟ་འདྲུད་ནི་རྒད་པོ་ཟིག་ནོ། ད་རྒད་པོ་དེ་ཤིང་རྟ་འོག་གི་རེད། ད་ཐུན་མོང་གི་རེད་དྲ་རེད། ད་ད་ཨ་རོ་ད་རྒད་པོ་གི་ཤི་ད་ད་ག་ན་དེ་རོ་དེ་གི་ཤིང་བཞག་གོ་གི། ད་ལམ་ན་དེ་གི་ཤིང་བཞག་པས། ད་ཁྱི་གང་གི་ཤིང་རྟ་འདི་ས་རིག་གི་འགྱོ་གོ་དྲི་ས་སོ། ད་ཁྱི་ཤིང་རྟ་སྐོར་ར་སྐོར་ར་ད་གཉིས་གི་འདི་རོ་འདི་ནང་ང་འཇོག་ད་ད་ག་ཙི་ཟ་འགྱོ་ལི་མ་དང་ད་དམ་ནི་ད་སོག་ཤི་ན་ར་ད་དེ་གི་ཧར་སར་ཅིག་འདྲི་སྐྱེར་བས་ན་ལམ་ན་དེ་གི་བཞག་གོ་གི། ད་གཉིས་གི་དེ་གི་དེ་ཁྱེར་ར་འགྱོ་ད་དེ་གི་ས་ཡོག་ཟིག་ད་ག་ཟིག་ནས་ལི་མ་དང་དེ་ད་འདི་ཤིང་རྟ་འདྲུད་ནོ་རྒད་པོ་དེ་ར་ཡོང་ངི་ད་ཉི་མ་འཇའ་ཁ་ཟིག་ད་ཁིར་ཉ་ཁ་རོག་སོང་ངི་ད། ད་རྒད་པོ་དེ་ཁྱེར་སོང་དེ་གི་ས་ཡོག་དེ་དང་ཟིག་གི་ཤི་སོང་ནོ་ད། ཉི་མ་ཆ་ཟིག་ད་ཁིར་གཉིས་ཀ་ད་འཐབ་རྩོད་ལས་ད། ཁྱེད་གཉིས་ཀྱིས་བསམ་ནི་ཡིན་ཟིག་ད། ངའི་ཁ་ཧར་གི་འདྲ་ད་གི་རྒད་པོ་དེ་གཉིས་མགོ་ད་བྱུང་མི་ཡོང་རྒྱུ་ཐོན་དང་ཟིག་གོ། དེ་ད་ཡ་མཚན་འདྲ་ལ་ཟིག་ཡིན་ན། ད་དེར་ཟིག་ཟ་མ་འབྲུ་རིགས་དེ་ཡོད་གྲོང་ར་ཟ་གི་ཟ་རྒྱུ་དབང་ཆ་མེད་གི་མོ། བུད་མེད་ཆ་བོ་དེ་ཟིག་གི་ལས་ཀ་ལས་གི་སོང་ན། ད་ས་ལས་ར་དེ་མོ་ཡེད་གི་སོང་ན། ཚང་མ་གི་བཟོ་ཁྱིམ་ཚང་སྦྲ་ར་དེ་མོ་དེ་ཡོངས་རྫོགས་གོ་ད་གཞུང་བཞེས་བླངས་བཏང་ངེ། གཞུང་བཞེས་བླངས་བཏང་ད་ས་དོང་ངུ་ཟོ་ཡོད་སོང་ན་ད་རུང་བ་གི་ས་དོང་དེ་རིགས་དེ་ཤུ་ཡོད་གི་མོ། ས་དོང་དེ་མང་ང་བརྐོས་བཞག་གི་ཡ། དེ་དང་ད་ས་དོང་དེའི་ནང་ནས་ད་དགོང་ཁ་ལས་ཀ་གྲོལ་སོང་ངེ་ཕྱིར་སྐོར་ཡེ་ཐོན་ནས་ད་ས་དོང་ནང་སོང་ད་ཞ་ཡི་མང་བོ་ད་ས་དོང་ནང་ང་ད་ཕྱགས་སྙོར་ཁང་ཟིག་ད་དེ་གི་བཞག་བཞག་གི་མོ། དེ་འཕྲོ་ནང་སོང་ད་ཨ་མ་རེམ་མ་ཨ་མ་ཆོ་རྒྱུག་གི་སོང་ངེ་ར་ཞ་ཡི་ལང་ད་ཞ་ཡི་མང་ང་ཐེངས་མ་རེ་རེ་ར་དགོང་མ་ད་ཕྱི་རུ་ཐོན་ནས་ཞ་ཡི་ལང་གི་སོང་ན་ད་ཞ་ཡི་བདུན་རེ་བརྒྱད་རེ་ཤི་ད་གི་སྐེ། ད་ཞ་ཡི་གི་ཨ་མ་ཆ་ཡི་ད་ཞ་ཡི་གི་རོ་ཅག་ཡོང་ད་སྒོ་ནས་ཤི་ད་ཡི་ད། དེ་མོ་བ་གི་ཚབས་ཆེ་ན་ཐུག་བཏང་ཟིག་ད་ད་རེས་ས་སོ། དེ་གི་འུ་ཆོ་འདི་འུ་ཆོར་དགོ་ནི་རེད། ཙི་གེ་ཟིག་བསྡུར་བ་འདྲ་འདྲ་ཡིན་མཚམས་མཚམས་འུ་ཆོ་ཙི་གེ་ཟིག་ཡིན་ན། དེ་གོ་འུ་ཆོ་ར་དེ་དབང་ང་འགྱོ་གི་ཅིག་བཏང་ན་ད་ཧྲ་ནི་མ་རེད། སེམས་ཁམས་ར་དེ་ཡོད་ཁ། ཨོ་ལེ། དེ་ནས་འུ་ཆོ་མཚམས་མཚམས་འུ་ཆོ་ཁ་བརྡ་མང་ང་ཡེ་ཕྱིར་དགོ་ནི་ར། ཧར་སར་ཁ་བརྡ་ད་དགེ་རྒན་རེད་ཟེར་ཁྱེད་ཆོ་བ་གི་འུ་ཆོ་བོད་ཡིག་སྡེ་ཁག་དགེ་རྒན་ཆོ་བཟང་ང་ཏག་ཏག་ཡིན་ཡ་ཁྱེད་ཆོ། དགེ་རྒན་ནི་སྐྲག་དགོ་འདུག་དགེ་རྒན་ནི་བརྩི་དགོ་གི་ཡིན་ན། དགེ་རྒན་གི་སློབ་མ་ར་བརྩི་དགོ་གི། སློབ་མ་དགེ་རྒན་ན་བརྩི་དགོ་གི། སྐྲག་ནས་ཟིག་ཁ་བརྡ་མ་ཡེ་དུས་ན་ཧྲ་གི་མ་རེད། དོན་དག་ཆི་ཟིག་ན་བ་གི་ཡོད་ཁ། འཛིན་བདག་མིན་ན་ར་ཤོད་དྲ་ད། ཨ་གོ། 有什么事给老师说，不管是哪个老师，དེ་དགོང་མོ་ཟིག་ཧྲ་ག་རོ་སློབ་མ་ཅིག་ང་བྱུང་དགོང་མོ་སློབ་མ་ཅིག་ང་ཆོ་དུས་ཚོད་24་འདི་ལག་འཁྱེར་ཁ་བརྒྱབ་ན་མི་ཆོག་ག། སློབ་མ་ཅིག་ཁ་པར་བཏང་གི་ཡ་ནུབ་མོ། རྩོད་པ་ར་དེ་མོ་ལངས་བཏང་ན་ཁ་པར་ཡོང་གི་མོ། དེ་གོང་ཚིག་ས་སོ་ང་ཁ་པར་ཡོང་། རྒན་དཔལ་མོ། ཉ་ཡོད་ཟེར་གོ་གི། ཉ་མེད་ན་ཤོག་ཟེར་གོ་གི་ང་། ཆི་ཟིག་མ་ཉན་ཟེར། ཁོ་ཚོས་ཁྱོད་རྩོམ་ཟིག་བཤད་ལས་ར་རྩོད་པ་ལངས་བཏང་ར་འུར་རྒྱབ་བཏང་ན་མི་ཉན་གི། 很好 ངས་ལྟ་རྒྱུ་ན། ད་ངས་མ་ཤེས་ད། ད་ཁྱོད་ཚོ་རྩོམ་གང་ཡིན་ན་ནང་ཀ་ཟིག་འུ་ཆོ་ཐུག་ན་ཆོག་གི་ཟེར། ད་ཧྲ་གི་མོ་ཟེར། ད་རེད་ལ་ཟེར། ཨོ་ལེ། རྒྱུ་མཚན་ཅི་རེད་ཟེར་ན་ད་ཅི་རེད་གོ་ནི་ཧ་ར་བ་གི་ཅོ་ལི་ཡོད་རྒྱུ་དེ་འདི་ཤེས་དུ་ཡོད་གོ་ག་ཟེར། དེ་ན་འུ་ཆོ་ཧར་སར་འདྲིས་དུ་གི་ན་ཧྲ་ནི་རེད། ཡ་ཡ་སི་ཡ།